ང་འཛིན་གྲྭ་ནང་བསྡད་དེ་འདི་ལ་གངས་རྒྱག་དེ་ཞིག་ལ་མགྱོགས་པོ་མགྱོགས་པོ་གླེང་དེ། འཛིན་གྲྭ་མགྱོགས་པོ་མགྱོགས་མ་གླེང་པ་གངས་རྒྱག་དེ་ཞིག་དེ། Let it go, let it go. གངས་རྒྱག་འདུག་གངས་སིབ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 ་རྒྱག་གི་འདུག་དེ་མཐོང་གི་འདུག་ཨ་མ་དེ་ངའི་ལག་པ་ག་འདུག་གངས་ཚང་ཚེ་དེ། དེ་ད་གངས་རྒྱག་འདུག་ནས་ཅི། ང་གངས་དགའ་དྲགས་ཡོད། ཨ་མ་གངས་དེ་ག་འདྲ་ཅིག་འབྱུང་བས། ད་ལྟ་གངས་སིབ་སིབ་དེ་རྫུན་མ་རེད། འདི་མཐོང་དང་། ད་སྐར་མ་15་བྷི་རེག་ར་གངས་བཏང་གླིང་། ཨ་མ་གངས་མགྱོགས་ཚོད་ཅིག་རྒྱག་གི་འདུག་གས། ཉི་མ་ང་པེ་རི་སི་ལ་དང་པོ་སླེབས་དུས་གངས་ཞེ་ན་ཚོད་ཅིག་རྒྱག་ད་ར། འོ་དེ་མ་རེད་ཤི་དེ། ལང་གངས་རྒྱག་སོང་གངས་རྒྱག་སོང་། ད་ལྟ་ར་གཉིད་ཚད་ད་ར། རྣམ་རྒྱལ་ལས་ཀ་ནས་སླེབས་ད་ར་གངས་རྒྱག་གི་འདུག་ལ་ས། སྙིང་རྗེ་དྲགས་ད་ད། དེ་ད། ད་ཀའོ་ཀ་རྒྱག་ཤི་དེ། ཡ་ནེམ་གོ་རོ་མིན། སུད་སི་འགྲོ་ཡ་མེད། སུད་སི་འགྲོ་ཡ་མེད། པེ་རི་སི་ལ་གངས་རྒྱག་འདུག་སུད་སི་འགྲོ་ཡ་མེད། པེ་རི་སི་ལ་གངས་རྒྱག་འདུག་ཡ་མདང་དགོང་དག་གངས་རྒྱག་རྒྱུ་དེ་དེ་གངས་ཚ་གམ་ཚ་ཞིག་དེ་ལས་དེ་ས་བུད་བཞག་འདུག་དེ། པུ་རུབ་དེ་བཞག་འདུག་དེ་ལོ། པུ་རུབ་པུ་རུབ་ལབ་ར། ད་གངས་ཨེ་འདྲ་རྒྱག་ར་ང་ཡེ་དགའ་གི། ང་གངས་ཡེ་དགའ་བོ་ཡ། སྙིང་གཅིག་བྲིས་གོ་ར། སྙིང་རྗེ་མི་འདུག་ད་འདྲ་ཨ་ཆུ་དེ། ཨེ་པགས་པ་ག་ལ་ཡི་དུ། སྤུ་ཆུང་ཆུང་རེད་ཉེ་ཙེ་ཙེ་འདྲ་ཆ། སྐར་མ་གཅིག་འདྲ། ཨ་ཆུ། ཡ་ད་བྲིས་ཐུབ་མ་སོང་། སྐར་མ་དེ་ལ་བྲིའོ། ཨ་ཆུ། ཁ་ལག་ཟ་ཡི་ཟ་ཡི་འགྲོ་བར་ཐང་། པུ་རི་དང་ཨ་ལུ་ཨེ་འདྲ་དེ་རྣམས་ཀྱི་ཨ་ཆུ། དེ་ལས་དུ་ཉེ་ཚ། ང་ར་རྐང་པ་པར་ཆས་བཞག་ཨ་མ་ཨ་མ་མ་ཀེ་དྲི་ད་ཤུགས་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ར་ད་ཁ་སང་ང་དེ་ངས་དེ་ལ་ང་འདི་ལ་འགྲོ་ཡིན་པ། ཞི་བདེ་ལ་འགྲོ་ཡིན་པ། ཞི་བདེ་ཟ་ཁང་ལ། ཨ་ནི་དེ་དུས་ངས་དེབ་དེ་མཐོང་སོང་། ང་ཁ་ལག་ཟ་ག་འགྲོ་ར་ཨིན་ཇི་ཨ་མ་ལགས་མཉམ་དུ་ར་དེབ་དེ་ཕ་གི་ཀའུན་ཊར་སྒང་ལ་བཞག་ཤག་དེ་ག་རེ་ལེན་ད་བོད་ཡིག་ག་ཅིག་རེད། བོད་པ་ཨ་ཅག་ཅིག་བཟོས་རྒྱུ་རེད་ཟེར་ར། ངས་ཨོ་ཁེ་ལེན་པ། ཨ་ནི་ཨོ་ངས་གོ་ཡ་གོ་སོང་ཨེ་འདྲ་འགྲོ་ཅིག་ལེན་པ། ཡང་མི་དང་འགྲོ་ཤེས་པ། ད་ཁ་སང་ཡང་ངས་ཀྱི་རོགས་པ་ཅིག་ཡང་ཅིག་ག་བ་ཡིན་ཅིག་ཕེ་སི་བུག་ཡིན་ན་ག་ཡིན་ཅིག་ལ་མཐོང་སོང་ངས། དཔེ་ཤ་ཚ་བོ་མཐོང་སོང་། ཨ་ནི་དང་པོ་ང་ལྡེ་མིག་ལེན་ག་འགྲོ་འདུག་གོ་འདུག་ཏག་ཏག་ཞི་བདེ་ལ་འགྲོ་ར། ཨ་ནི་ངས་བི་ཌིའོ་གི་སི་ཊོ་རི་ནང་བླུགས་ཡིན་པ། ཨ་ནི་ཏག་ཏག་ངའི་རོགས་པ་དེ། ང་ལ་ཅིག་དགོས་འདུག་ཀུ་ཅི་ཀུ་ཅི་ཉོ་རོགས་བྱེད་ད་ལབ་ས། ཨ་ནི་ངས་དེ་རིང་ཁྱི་ལེན་ད་ར། མོ་ངའི་སི་ཊོ་རི་ད་ཡིན་ཡང་མོ་ངས་ནི་མོ་ཕེ་སི་བུག་ནང་མཐོང་ས་ཉོ་དགོས་བསམ་ནས་བསྡད་དེ་ད་ག་འདྲ་ཅིག་ཉོ་དགོས་ན་བཞག་ཤོག་རྗེས་ལ་ངོ་ཉོ་དགོས་བསམ་བསྡད་ཚར། ད་དེ་རིང་ཉོས་ར། ཨ་ནི་ངས་ཁྱི་ལེན་པ། ཨ་ནི་ཨོ་པ་ནིང་ངས་ཕྱིན་ར། ཁ་དཔེ་ཚ་ཡིན་ལན་ཅན། དེབ་ཧང་སང་ཡག་པོ་འདུག་ངས་བསམ་ཟེར་ར། ད་བོད་ཡིག་སྦྱང་ཡ་གཅིག་པོ་ཅིག་ཡིན་གྱི་རེད་བསམ་ཟེར་ར། དཔེ་ཤ་ཚ་བོ་འདུག་ར། སྒོར་མོ་20་ལ་རྐང་བཞི་རེད་ཤག་ར། དེ་ཚ་ས་ཐོག་ཀུ་ཅི་ཀུ་ཅི་ཚ་སྤྲད་འགྲོ་ཅིག་འདི་ན་ཨེ་འདྲ་རེད་ཤག་སྟེ། བྱིས་པའི་མུན་སེལ་ཟེར་ར། ངའི་བོད་ཡིག་སློབ་དེབ་དང་པོ་ཟེར་ར། འདི་སློབ་དེབ་དང་པོ་དེ་ད་བར་ར་མི་འདུག་ད། དེ་བོད་ཡིག་ཐོག་བྲིས་དང་ཀུ་ཤུ། འདི་ཧྥ་རན་སི་ཐོག་ནས་པོམ། ཨ་ནི་ཨིན་ཇི་ཐོག་ནས་ཨེ་པལ་ཟེར་དེ། གང་ཟག་བོད་ཡིག་ཨིན་ཇི་ཧྥ་རན་སི། འདི་ལུང་པ་གི་ཕྲུ་གུ་དེ་ཚོ་ཧྥ་རན་སི་ཤེས་ཀྱི་ཡོད་ན་བོད་ཡིག་སྦྱང་ཡ་འདུག་ད་ཧྥ་རན་སི་དང་བོད་ཡིག་ཤེས་ཀྱི་ཡོད་ན་དེ་ཨིན་ཇི་ཡིག་སྦྱང་ཡ་འདུག་ད་དེ་ལ་ལྟ་སོ་ཞུ་དུ་བོད་ཡིག་ད་མེད་ར། ང་རང་ཚོ་བ་ཅིག་ཧང་སང་ཡག་པོ་འདུག་ར། སྐད་གསུམ་ལ་འདུག་ར། དེ་ཧྥ་རན་སི་གི་ཨ་ཅག་ཅིག་བཟོས་རྒྱུ་རེད་ས། ད་མི་ངན་དེ་ཤེས་ཀྱི་མི་ངན་རྗེས་ལབ་ར། འདི་ནི་དེབ་གཉིས་པ་དེ་ག་རེ་ཞིག་ལབ་ན། ངའི་བོད་ཡིག་སྦྱོང་ཚན་བྱིས་དེབ་དང་པོ་ལ་བྲིས་དེབ་ལེན་ཟེར། བྲིས་དེབ་དང་བྱིས་དེབ། འདི་ཀ་ཁ་ག་ང་དང་འདི་ཚང་མ་འདུག་སྟེ། ད་དེ་ཨ་ནི་ཡིག་གཟུགས་འདྲ་བོ་བྲིས་ཀྱི་ཡོད། ང་ཚོ་བྲིས་སྟངས་དང་ཚང་མ་འདུག་ཨ་ལེ། དེ་སྐོར་ད་དེ་ང་ལ་ཕར་ཕྱོགས་ནས་ར་སའིཌ་ནས་ར་ཀོཌ་ཝརཌ་ཅིག་བཏོན་ཏེ་བཞག་འོ་ས་དེ་བྱས་ནས་ཡིན་ད། འདི་ནས་དེབ་གསུམ་པ་དེ་ག་རེ་ཞིག་ངས་བོད་ཡིག་མིང་ཚིག་ལ་ཞིག་ར། སྦྱོང་དེབ་དང་པོ་ལ་ཞིག་ར་ད་མིང་ཚིག་འདྲ་བོ་ཡ། དཔེ་ཆའི་ཁ། ཁང་པ་ལབ་ཡ། ཁ་བཏགས་ལབ་ཡ། ཨེ་འདྲ་བོ་ཚང་མ་དེ། ཨེ་འདྲ་ཡག་པོ་འགྲེལ་བཤད་ཞིག་དེ་བར་སྦྱང་ཡས་འདུག་ད། སོ་སོ་བྲིས་ཡས་འདུག་ར། འདི་ནི་དེ་ཤ་ཚ་བོ་དཔེ་མཐོང་སོང་ངས་ཀྱི་ར། ད་དེ་ཚང་མ་ཤེས་ནས་དེབ་དེ་ག་རང་ན་བྲིས་མི་དགོས་ཅེ། སོ་སོ་རང་གི་དེ་བོད་ཡིག་ཡིག་གཟུགས་ཡ་དེ་བྲིས་ཡས་དེ། ང་ཚོ་ཐིག་བཞི་ལབ་ཀྱི་ཡོད་ངས་མ་སློབ་གྲྭ་ལ། འོ་དེ་རེད་ཤག་ད་དེ་དེབ་བཞི་དེ་བཟོས་ཤིག་ར། དཔེ་ཧང་སང་ཡག་པོ་འདུག་ད་ངའི་རོགས་པ་དེ་ར། ཨེ་འདྲ་འདྲ་བྱེད་དེ་ཞིག་ངས་ག་ལབ་ཡོད་ན་བསམ་ས་ར། དེ་ལ་མིང་བྲིས་འདུག་ར། རྩོམ་བྲིས་པ་ལ་ཞིག་ར། ནོར་བུ་ལྷ་མོ་རེད་ཤག་ནོར་བུ་ལྷ་མོ། དེ། བུ་མོ་ཡང་ཚ་བོ་བྱེད་འདུག་གས། མིག་ཨེ་འདྲ་འགྲོ་དེ་ཞིག་གས་ཕུལ་ཕིལ་ཊར་ག་ནི་ཧ་གི་ཤ་ཚ་བོ་བྱེད་འདུག་ག་རེ་ཡིན་ན་མེད་ན་ད། དཔེ་ཡག་པོ་བཟོས་ཤག་དངོས་གནས་ཁོ་རང་ཧང་སང་ཡག་པོ་བཟོས་ཤག་ང་ད་དཔེ་སྣང་བ་འགྲོ་ས་ར། གལ་སྲིད་ང་ལ་དེ་སྤུ་གུ་འགྲོ་ཡོད་ད་ངས་100%ཐམ་པ་ར་སྤུ་གུ་ཉོ་ས་ར། སྒོར་མོ་20ད་གང་མ་ར། ང་ཚོ་མོག་མོག་པི་ལེཊ་གཅིག་ཟ་ན་ཡིན་ར། སྒོར་མོ་འདི་རེད་ག་རེ་སྒོར་མོ་6རེད་ར། ཨ་ནི་ཟ་ཁང་ནང་འགྲོ་ན་སྒོར་མོ་8དང་སྒོར་མོ་10ར། འདི་ཟ་ཚར་ན་རྫོགས་རེད། ཨ་ནི་དགོང་དག་ཆབ་ཁང་ནང་ཅོ་ལོབ་ལ་ཨ་ནི་སང་ཉིན་རྫོགས་རེད་ཡོད་མ་རེད། དེ་འགྲོ་བ་ཡིན་ན་ཁྱེད་རང་ཚོ་ལྟ་ད། ཟླ་བ་དང་ཟླ་བ་སྤུ་གུ་ལ་སྦྱང་སློབ་ཡས་ཡོད་རེད། འདི་ནི་པེན་སིལ་གྱིས་བྲིས་བཅུག་ར། འདི་ནི་སུབ་རང་བྱ། ཡང་སྤུ་གུ་གཉིས་པ་དེ་ལ་པཱས་བྱེད་བཅུག་ར་ཡ། དངོས་གནས་ལས་འདི་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ར། ཡོད་ཡོད་གནང་འགྲོ་འདུག་ང་དཔེ་གནང་འགྲོ། གལ་སྲིད་ཁྱེད་རང་ཚོ་ཉོ་འདོད་ཡོད་ན་ད་ངས་ཧ་གོ་ཚ་ལ་ནི་ཨ་ནི་ཞི་བདེ་ལ་བཙོང་གི་འདུག་ར། ཨ་ནི་ད་དུང་ཁྱེད་རང་ཚོ་ཞི་བདེ་ལ་འགྲོ་མ་ཐུབ་ན་དེ་ཕོན་ནམ་བར་དང་མོ་ག་ཅིག་ཀོན་ཊེག་ནམ་བར་དང་ག་རེ་ཨིན་སི་ཊ་གྷ་རམ་ཨའི་ཌི་བཞག་འདུག་ངས་པར་གྱི་འདི་ཟུར་ལ་བཞག་གོ། དེ་ལྟ་གི་ར། ཁྱེད་རང་ཚོ་མཐོང་གི་རེད། ཀོན་ཊེག་ནམ་བར་དང་ཨ་ནི་འདི་འདུག་ག་རེ་ཨིན་སི་ཊ་གྷ་རམ་ཨའི་ཌི་འདུག་ཨ་ནི་མོ་རང་མིང་ལ་ནོར་བུ་ལྷ་མོ་ས། དཔེ་ཤ་ཚ་འདུག་དངོས་གནས་ཁོ་རང་ནོར་བུ་ལྷ་མོ་རང་རེད་ཤག་ན་སྐད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་ནི་ཡང་རྒྱུ་ཆ་འདི་ག་ཅིག་ཀོ་ལི་ཊི་ཅིག་ཡོད་ར། ཀོ་ལི་ཊི་ལབ་ས། ཀོ་ལི་ཊི་ལབ་ས། ཀོ་ལི་ཊི་ཡག་དྲགས་འདུག་མེན་ཀོ་ལི་ཊི་ར། དངོས་གནས་ཡག་པོ་འདུག་དངོས་གནས། དེབ་ཤོག་གུ་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་རྒྱུན་རིང་པོ་དང་སར་ག་རེ་ཡིན་ན་མིན་ན་ང་ཚོ་སྤུ་གུ་དེ་ཚོ་ཟར་ཟར་ཤོག་གུ་དཀར་པོ་འདུག་དེ་ན་རེད་འདུག་ད་ཡ་དྲང་པོ་བྱ། དེ་ལས་སླ་པོ་རེད་བསམ་མ་རེད། ཡ་ཡ་ཚེ་རིང་། ད་ཡ་ད་དེ་རིང་འཛིན་གྲྭ་ནང་ལས་ཀ་སྤྲད་ས། རྨོ་རྡོ་ཅན་ཅར་ད་ར་ཚང་མར་ཉ་སོས་རི་མོ་འཛིན། རྒན་གོག་ཚང་མར་ལས་ཀ་སྤྲད་ས། ད་དེ་མོ་གི་ཉ་ཨེ་འདྲ་སྙིང་རྗེ་མོ་བཟོས་འདུག་ད་དེ་ཕ་གི་ཉ་དེ་དབང་མོ་བ་ཅིར་ད། ད་དེའི་ཉ་དེ་བསམ་གཏན་ག་ཅིག་རེད། སྙིང་རྗེ་དྲགས་དེ་གྱོང་པ། ད་དེའི་ཉ་དེ་ག་ལེ་ག་ལེ་སྐྱེ། དེའི་ཉ་དེ་བྱམས་པ་ག་ཅིག་རེད་ལིང་ཆེ། ད་དེའི་ཉ་དེ་ངའི་ག་ཅིག་རེད་ལིང་ཆེ། སྨྱོན་པ་རེད། དེ་ད་ཉ་འགྲོ་དེ་ཤི་དེ། ཉ་ཚང་མ་ཕྱོགས་གཅིག་ལ་འགྲོ་ད་ང་བོ་སི་རེད་ལིང་ཆེ་དེ། ལབ་ཆ་རྒྱག་པོ་རེད་ལིང་ཆེ། ཡ། ད་འཛིན་གྲྭ་གྲོལ་སོང་། ད་འཛིན་གྲྭ་ལོག་འགྲོ་གོ་ར་ད་དེ། ངའི་མཉམ་དུ་རོགས་པ་དེ་དུ་ཨ་དོང་ད། ཨེ་འདྲ་དེ་མཱསྐ་མེན་ཅན་ཅར་ངའི་མཉམ་དུ། དོང་ད་དེ་གདོང་པ་ཨེ་འདྲ་བིག་ར་ནི་ཨེ་ལེ། ཨ་མ་ཁྱོད་ཡུ་ཊུབ་ནང་མཐོང་ཡ་མི་འདུག་ལེ་ར་ཧ་གོ་ཡ། ཨ་མ་ད་འཛིན་གྲྭ་གཅིག་པ་ར་ད་ཊི་བེ་ཊན་སི་རིང་། ཨ་མ་མཐོང་གི་མི་འདུག་ལེ། གདོང་པ་སྟོན་ན་ནི་ཡ་ཤི་གི་འདུག་ལེ་དེ་ར། གདོང་པ་སྟོན་ན་ནི་ཡ་ཨེ་འདྲ་གང་གི་ཡ་ཤི། ཤ་ཚ་ལེ་གང་གི་འདུག་དེ་རིང་། གངས་རྫུན་མ་རག་གི་པེ་རིས་ཀྱི་གངས་གནམ་ནས་བབས་ས་ལེ་ར་ཉི་མ་སྐར་མ་15འདི་གི་ཡོད་ན། མཚན་མོ་མཚན་གང་བསྡད་ན་མ་སང་ཉིན་བརླག་འགྲོ་རག་གི། ཡ་ད་ལོག་འགྲོ་གི་ཡོད། དེ་རོགས་པ་དེ། རོགས་པ་དེ་ད་བོད་པ་བཞི་ཡོད་རེད་ང་ཚོ། ཨ་ནི་གཞན་པ་ཚང་མ་ན་རི་དང་འདི་ཅན་ཅར་རྒྱ་གར་ཨ་ནི་ཨིན་ཇི་འགྲོ་གི་ཡོད་ར་ཁ་ཤས་ཤིག་ཡ་ཡ་ཨ་ནི་ད་ད་རིང་གི་ཉིན་མོ་གི་བི་ཌི་ཡོ་ཚང་མ་བླུགས་བཞག་ཡོད། ཨ་ནི་གཟིགས་དེ་ངས་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ལའིཀ་སྤྲད་ཀོ་མེན་སྤྲད་དེ་ངས་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་མ་སྤྲད་ན་བྱས་མེད་ར། ལྟ་བ་ཙམ་གྱི་ཐུགས་རྗེ་གནང་། སབ་སི་ཀ་རའིབ་བྱས་བྲིས་པ་མ་བརྗེད་རོགས་གྱིས།